ཇ་ཤེས་འོ་སྤྲ་ང་མོ། ཡ། ད་དེ་རིང་ཉི་མ་བཟང་པོ་སྐར་མ་བཟང་པོ་བཀྲ་ཤིས་པའི་ཉི་མ་ཕུན་སུམ་ཚོགས་པའི་ཉི་མ་འདི་ལ། ངའི་ལག་པ་གཡོན་པའི་སྟོང་ཤོག་ནང་ཙན་དན་ཤོག་གུ་ལྡན་མ་ཡོད་གི། ཙན་དན་ཤོག་གུ་ལྡན་མ་ནང་ན། བ་སྦྲུལ་ཤོག་ས་ཏེ་སུ་ཡོད་གི། བ་སྦྲུལ་ཤོག་གུ་ལྡན་དུ་ན་དཀར་ཡོལ་ཆུ་ཤོག་འབྲི་མ་ཡོད་གི། ནང་ན་འོ་བརྒྱ་དཀར་པོ་གཏོང་གི། སྟོང་ན་འབྲི་མ་སེར་པོ་རྒྱན་གི། ཕ་ལ་ཕུ་གཅིག་བཏབ་ན་མཚོ་ཆེན་རྦ་རླབས་ཤིག་ཚ། ཚུར་ལ་ལྷོ་ཁོ་གཏོང་ན་སྤང་ལ་ཉི་མ་ཤར་ཚ། ཁོ་ལ་ཁང་ཁོ་སོང་ན་རྫ་མགོ་མུན་པ་དང་དང་སྟོང་རྒྱ་ཕོ་ནི་མང་གི། ལུས་ཀྱི་ཤ་སྦྲུལ་གྱི་གི། སྲིད་ཀྱི་མཇུག་ཏུ་སོ་གི། ལོ་རུ་ས་ཤོར་མང་གི། མི་རོ་སྔོན་པོ་ཐོན་གི། སྟོང་ཤ་ཅ་ལ་རོ་མོ་གང་གོང་པ་བུ་ལ་ད་ཆེ་བ་འོ་བརྒྱ་བརྒྱ་བརྒྱ་ནག་ཁ་དང་། བུ་བརྒྱ་དུ་བརྒྱ་དྲུག་བརྒྱ་དང་། མེ་ཏོག་ཡོངས་འཛིན་བརྒྱ་སོང་མང་གི། ཡ། ཇ་འབུ་ས་མི་ཐུབ་འབུ་ས་མ་གི། མ་ས་རྒྱ་ནི་ཡིན་ནི་མི་གི། ཉི་ལ་བཏབ་པའི་ཤོང་ཀ་རྒྱ་རེད། སུ་ལ་བཏབ་པའི་ཤོང་ནག་རྒྱ་རེད། ཉི་སུ་པ་ཅི་ཤོང་སི་རྒྱ་རེད། རྒྱ་ཤོང་དཀར་པོ་རྩེ་མོ་དོ་གི། རྒྱ་ཤོང་ནག་པོ་ཡི་ལོ་དོ་གི། རྒྱ་ཤོང་སེར་པོ་ཤོང་དང་འདྲ་གི། ཤོང་དཀར་རྒྱ་ལ་ཁྲུང་ཁྲུང་འབབ་གི། ཤོང་ནག་རྒྱ་ལ་ངོ་ངོ་འབབ། ཤོང་སེར་རྒྱ་ལ་མ་ཤོང་འབབ་གི། ཡ། ཚོང་པ་མི་ཆོག་ཚོང་པ་གཅིག་གི། ཚོང་པ་ཚོང་པོ་ཉི་མ་གཅིག་གི། ཉོ་མཁན་པ་ལ་སྟོན་གྱི་འདུག་གི། རྒྱ་ལོ་སྨུག་པ་ལོང་ལོང་ཞིག་གི། རྒྱ་ས་ཆེ་བ་འབབ་འབབ་ཞིག་གི། རྒྱ་ལ་རྒྱ་མཚོ་ཤིག་ཤིག་ཞིག་གི། འབྲི་བོ་དཀར་པོ་རྡོ་རྗེ་གི། རྒྱ་ཚ་ཞིམ་པོ་གྲུབ་པ་གི། རྒྱ་ཕུང་གི་ཨ་སྔོན་དགུང་ལ་འཁྱུག་གི། རྒྱ་ཕུང་གི་སྟོང་མོ་ས་ལ་འཁྱུག་གི། ཤོག་གི་མཚམས་ཀྱི་སྐུ་ལ་འཁྱུག་གི། སྐྱེ་འགྲོ་ཡོངས་ལ་བདེ་སྐྱིད་ཞིག་གི། དེ་ནས་འཕྲོག་པའི་དྲིན་ལ་འགྲིག་གི། ཨ་ཕ་ཁུ་ཐོན་ན་ཚེ་ཐར་རོགས་གི། མ་དྲི་མོ་ཐོན་ན་ལུས་ཁ་འདུག་གི། བྲེ་ཕོ་མོ་ཐོན་ན་དཔའ་རྩལ་རྒྱས་གི། མ་སྲིན་མོ་ཐོན་ན་སྲིན་འོང་གི། བུ་ཚ་བོ་ཐོན་ན་ལོངས་སུ་ཐོན་གི། ཕ་འགྲོ་རྒྱུད་ཀྱི་རྫོང་པ་ཉིད་གི། ཚ་བོ་སྔོན་གྱི་གསལ་བ་ཉིད་གི། རྟ་དང་དེ་དྲི་འགྲོ་ལུས་གི། ལུས་དང་སྨོན་ལམ་སོང་ལེ་ཡིན། སྲིད་ཀྱི་ཉི་མ་ཤར་འདྲ་རེད། བདེ་སྐྱིད་ཟླ་བ་ཚེས་འདྲ་རེད། ད་རྗེས་ཕུན་སུམ་ཚོགས་པ་ལ་གཡང་ཆེན་བྱ་ཡི་བཀྲ་ཤིས་ཤོག།